ལེའུ་9་པ། ཡེ་ཤེས་པ་རེད་པས་ཡང་ན་གདོན་འདྲེ་རེད། ས་ཆ་ཐག་རིང་ཐུང་ག་ས་ག་ས་ནས་མི་མང་པོས་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་སྐུ་གདུང་ཞུགས་འབུལ་ལ་མཇལ་ཁ་ཞུ་ག་སླེབས་པ་རེད། སྤུར་ཁང་ལ་མེ་ཕུལ་དང་། ངས་ཐབས་ཤེས་བྱེད་ཀྱི་ཡོད་ལ། ཡིན་ན་ཡང་མེ་བཞད་ཀྱི་མི་འདུག་ག་རེ་བྱས་སོང་ངས། སྤུར་གདུང་ལ་མེ་བཞད་ཀྱི་མི་འདུག་གཟིམ་ཁང་འོག་མའི་གཟིམ་ཤག་གི་ནང་ལ། མེ་ག་རེ་བྱས་ནས་འབར་གྱི་ཡོད་མ་རེད། གང་ཡིན་ཟེར་ན་ཁོང་མེ་ཡིས་བཀྲོངས་པ་རེད། ག་རེ་ཟེར་གྱི་ཡོད། ངས་ནི་ཁོང་སྨྱོས་ནས་གྲོངས་པ་རེད་བསམ་བསྡད་ཡོད། འདི་མ་རེད་རིན་པོ་ཆེ། ང་ཚོ་མེ་ཡིས་སྐུ་བཀྲོངས་པ་རེད་འདུག་མི་འདི་ཚོ་ག་རེ་བྱས་པ་རེད། ད་འགྲིག་མ་སོང་། མར་འགྲོ་དང་ང་གཅིག་པུ་བཞག་དང་། དགོངས་དག་སྤྲུལ་སྐུ་གྲགས་པ་རྒྱལ་མཚན། ངས་ཤེས་མ་བྱུང་། དགོངས་དག་གོང་ས་ལྔ་པས་མགྱོགས་པོ་མགྱོགས་པོར་མཐོལ་བཤགས་ཅིག་བཀའ་རྩོམ་གནང་བ་རེད། བཀའ་རྩོམ་གནང་བ་དེའི་ནང་ལ་ཞིང་གཤེགས་སྤྲུལ་སྐུ་ལ་སྐུ་ཡི་ཡོན་ཏན་གྱི་བསྟོད་པ་དང་། ཁོ་རང་གི་གསོལ་དཔོན་ཚོས་ག་རེ་བྱས་པ་དེ་ལ་འགྱོད་པ་ཆེན་པོས་བསྟན་གནང་ཡོད་རེད། མེ་ཁྱོན་ནས་འབར་གྱི་མི་འདུག་ག་རེ་ཡིན་ན་ངས་ཤེས་ཀྱི་མི་འདུག་སྒུག་དང་། ལྟོས་དང་སུ་ཕེབས་ཀྱི་ཡོད་རེད། སྐུ་མདུན་གྱི་གཟིམ་གཡོག་ཅིག་རེད་ཤག་ཁོང་ག་རེ་བྱས་ནས་དེར་ཕེབས་པ་རེད། ཨོ། གལ་ཆེན་པོ་ཅིག་ཡིན་ས་རེད་ད། སྐུ་མདུན་ནས་ཕྱག་བྲིས་ཅིག་བསྐུར་གནང་བྱུང་། འདི་གོང་ས་ལྔ་པ་ཆེན་པོས་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་ཆེད་དུ་གསུངས་པའི་སྨོན་ལམ་རེད། དེ་ཅིག་ཀློག་དང་། གོང་ས་ལྔ་པའི་གསུང་རྩོམ་དེ་ཀློག་ཚར་བ་དང་སྤུར་གདུང་ལ་མེ་རང་བཞིན་གྱིས་འབར་བ་རེད། ཁྱོད་རང་གིས་མཐོང་བྱུང་བས་མེ་ཁོ་རང་ཁོ་རང་འབར་སོང་། ག་རེའི་རྟགས་མཚན་རེད། ཨ་ར། ཁྱོད་རང་བླ་མ་ཆེན་མོ་ག་འདྲ་ཅིག་ཡིན་ན། ཁོ་ཚོས་ཁྱོད་རང་ཚུར་བསད་བཅུག་ད་དུང་ཕར་གང་ཡང་མ་བྱེད་མཁན་དེ་འདྲ། རང་གི་བླ་མའི་ཐོག་ལ་མ་ཉེས་གནོད་འཚེ་བྱས་པའི་ཐོག་ལ་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་གསོལ་དཔོན་སེམས་ལ་མ་སྐྱིད་པ་ཆེན་པོ་བྱུང་བ་རེད། འདི་བོད་མི་ཡི་སེམས་ལ་རྨ་ཆགས་པའི་དུས་ཚོད་ཀྱི་ཐོག་མ་གཅིག་རེད། ཧོབ་སྟེ་སྤུར་ཁང་གི་ནང་ནས་དུ་བ་ནག་པོ་ཆེན་པོ་གཅིག་ཐོན་པ་རེད། དེ་ནས་ལག་པའི་བཟོ་འདྲ་བོ་ནག་པོ་ཆེན་པོ་གཅིག་གིས་ལྷ་སྲས་ཡོངས་རྫོགས་ཀྱི་སྟེང་དུ་ཁེབས་པ་རེད། གོང་ས་མཆོག་ལ་དེའི་མཚན་མ་ཡག་པོ་ཞིག་མ་ཡིན་པའི་ཐུགས་དོགས་འཁྲུངས་པ་རེད། ང་ཚོ་སྤྲུལ་པའི་སྐུ་གྲགས་པ་རྒྱལ་མཚན་ལ་མ་ཉེས་སྡུག་གཅོད་བྱས་པ་རེད། ད་ཁོང་སྐུ་གྲོངས་ནས་དམ་སྲི་མཐུ་ཆེན་ཅིག་ལ་སྐྱེས་པ་བཟོ་འདུག་དེ་ནས་ལྷ་ས་ལ་ཞི་བདེ་མེད་པ་ཆགས་པ་རེད། ས་འགུལ་རྒྱབ་ཀྱི་ཡོད་རེད། ལུང་པ་ཡོངས་རྫོགས་ཀྱི་ནང་ལ་ཟིང་ཆ་དང་ཐན་པ་དང་མུ་གེ་ལངས་ཀྱི་ཡོད་རེད། ལས་འབྲས་ཀྱི་ཆ་ནས་བཤད་ན་དེ་ཚོ་སྐྱེས་བུ་དམ་པ་ཞིག་ལ་སྐུ་ལ་བརྡབ་སྐྱོན་བཏང་མཁན་དེ་ཚོ་གི་རྒྱུ་མཐུན་གྱི་ལས་འབྲས་མཐོང་ཆོས་མྱོང་འགྱུར་དུ་སྨིན་པ་རེད་ཅེས་བཤད་ཆོག་གི་རེད། དེ་ནས་ལུང་པ་ཡོངས་རྫོགས་སྲིད་ལངས་པ་ནང་བཞིན་ཆགས་པ་རེད། ཏཱ་ལའི་བླ་མ་མཆོག་གསོལ་ཇ་དཀར་ཡོལ་གཅིག་ཀྱང་སྐྱིད་པོ་བྱས་ནས་བཞེས་ལོང་ཡོང་གི་མེད་པ་རེད། འུ་ཐུག་ནས་དེ་ནས་ཁོང་གིས་བླ་མ་ནུས་པ་ཆེ་ཤོས་གཅིག་ལ་འབྲེལ་བ་གནང་ནས་རེ་བ་བཅོལ་བ་རེད། ཨོ། སྨིན་གླིང་ཁྲི་ཆེན་རིན་པོ་ཆེ་ཡོད་རེད། ངོས་ལ་རིན་པོ་ཆེ་མཆོག་གི་ཕྱག་རོགས་དགོས་ཀྱི་འདུག་བོད་ཡོངས་རྫོགས་ལ་སྲིད་ལངས་འདུག་དེ་ཡོང་ས་དེ་དམ་སྲི་གཅིག་འདུག་རིན་པོ་ཆེ་མཆོག་ནས་སྦྱིན་སྲེག་གི་ཐོག་ནས་དམ་སྲི་དེ་བསྒྲལ་རོགས་གནང་། སྨིན་གྲོལ་གླིང་ཨུ་རྒྱན་གཏེར་བདག་གླིང་པ་དེ་དྲག་སྦྱོར་གྱི་ནུས་པ་ལ་སྐད་གྲགས་ཡོད་མཁན་གྱི་བླ་མ་རེད། དམ་སྲིའི་ནུས་པ་ག་ཚོད་ཆེན་པོ་ཡོད་ཀྱང་ཁོང་གིས་བསྒྲལ་མ་ཐུབ་པ་གཅིག་ཀྱང་མེད་པ་རེད། ཏིང་ངེ་འཛིན་གྱི་ནུས་པའི་མཐུ་ལ་བརྟེན་ནས་གཏེར་བདག་གླིང་པས་དེ་དུས་མི་མ་ཡིན་འདི་བཀུག་ཐུབ་ཀྱི་ཡོད་རེད། བཀུག་ཚར་བ་དང་གར་ཟུག་བླུགས་ནས་དེ་ཡི་སྦྱིན་སྲེག་གི་མེའི་ནང་དུ་བླུགས་ཀྱི་ཡོད་རེད། ཡིན་ན་ཡང་དེ་ཡི་སྐབས་སྔར་ཁྱོན་ནས་བྱུང་མ་མྱོང་བ་ཅིག་ཡོང་གི་ཡོད་རེད། ག་རེ་རེད་ཟེར་ན། གང་ཟག་གི་སྟེང་དུ་འབབ་ཡོང་གི་ཡོད་རེད། གང་ཟག་ལ་བླུགས་ནས་མི་མ་ཡིན་དེ་ཐེངས་གཅིག་ཁ་སྦུབ་ཏུ་སྦྱིན་སྲེག་གི་མེ་ཡི་ནང་དུ་བླུགས་པ་དང་། མེ་ཡི་ནང་ནས་བཅོམ་ལྡན་འདས་དཔལ་རྡོ་རྗེ་འཇིགས་བྱེད་ཀྱི་རྣམ་པར་ཤར་ནས་ཡང་བསྐྱར་སླར་ལངས། ན་ཆུང་ཡིད་དུ་འོང་བ་ཞིག་སླེབས་ཤིང་། དེར་གར་འཁྲབ་པ་རེད། སྦྱིན་སྲེག་གི་རྡོ་རྗེ་སློབ་དཔོན་དེ་གླུ་གར་དང་འཇིགས་གཟུགས་ལ་ཐུགས་གཡེངས་པ་རེད། འདིར་དཀྲུག་མཁན་དེ་ཆོས་སྐྱོང་བསེ་ཁྲབ་ཅན་རེད། རྡོ་རྗེ་ཤུགས་ལྡན་ཐབ་ནས་ཐོན་ཏེ་བསེ་ཁྲབ་ཅན་མཉམ་དུ་གར་སོང་ཆ་མེད་དུ་ཡལ་བ་རེད། དྲག་པོའི་ལས་སྦྱོར་མང་པོ་བྱས་ཀྱང་བླ་མ་འདི་ཚོ་ངེས་པ་རྙེད་པའི་རྟགས་མཚན་བྱུང་མ་ཐུབ་པ་རེད། དམ་སྲི་རེད་བསམ་པའི་རྡོ་རྗེ་ཤུགས་ལྡན་ཞེས་པ་འདི་སྦྱོར་སྒྲོལ་གནང་མ་ཐུབ་པ་རེད། དེ་དུས་གཞི་ནས་གོང་ས་ལྔ་པ་ཆེན་པོས་དམ་སེལ་མ་ཡིན་པ་སྙམ་དགོངས་པ་ལ་ཤར་བ་རེད། རིན་པོ་ཆེ་རྣམ་པའི་ལས་སྦྱོར་ལ་ནུས་པ་མ་ཐོན་པ་ག་རེ་ཡིན་ན། ང་ཚོས་གང་ཤེས་ཅི་ཤེས་བྱས་པ་ཡིན། ཞུ་ཐུབ་ཐབས་མེད་པ་ཅིག་རེད་འདུག་ལ། ངས་སྦྱོར་སྒྲོལ་གྱི་ནུས་པ་མ་ཐོན་པ་དེ་ཐེངས་དང་པོ་ཡིན། དམ་སེལ་མེད་པ་འདྲ་ལ། ཨོ། ངས་ཏོག་ཙམ་ཐལ་ཆ་བྱུང་བ་འདྲ། ངས་ཞིང་གཤེགས་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་ཐད་ལ་ནོར་འཁྲུལ་ཆེན་པོ་བྱུང་འདུག་ཁོང་སྲུང་མའི་སྐུ་ལ་བཞེངས་ཡོད་པ་འདྲ། ད་མངའ་གསོལ་ཅིག་བྱེད་དགོས། གོང་ས་མཆོག་ནས་འཕྲིན་བསྐུལ་མངའ་གསོལ་ཞིག་བརྩམས་གནང་བ་རེད། དེའི་ནང་རྡོ་རྗེ་ཤུགས་ལྡན་ཞེས་པ་འདི་འདི་སྔོན་གྱི་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཡིན་པ་དང་། ད་ལྟའི་ཆར་དུས་བབ་ཀྱི་ཆོས་སྲུང་ཡིན་པ་བཅས་གསལ་ཡོད། དེ་དུས་གོང་ས་ལྔ་པ་ཆེན་པོས་བཀའ་རྩོམ་གནང་པ་དེ་འདི་རེད། འཕྲིན་བཅོལ་མདོར་བསྡུས་བཞུགས་སོ། ལྷུན་གྲུབ་གདོད་མའི་དབྱིངས་ལས་མ་གཡོས་ཀྱང་། གདུག་རྩུབ་ནུས་ལྡན་ཐུགས་རྗེ་ཐོག་ལས་མྱུར། ལས་ངན་གཤིན་རྗེའི་དཔའ་གདེང་རབ་ཏུ་ལྡན། དད་པས་སྤྱན་འདྲེན་གནས་འདིར་གཤེགས་སུ་གསོལ། རབ་བྱུང་བྱེད་ལྡན་གསོལ་འདེབས་ཐོད་དུ་བརྩི། གཡས་པ་བེ་ཅོན་གཡོན་པ་མི་སྙིང་འཛིན། ལྟོ་འགྲོའི་ཁྱུང་སོགས་བཞོན་པ་སྣ་ཚོགས་ཞོན། དུད་འགྲོའི་མ་མ་སྣ་ཚོགས་བདུད་ལ་བསྟོད། དམ་རྫས་མཆོད་གཏོར་ཕྱི་ནང་གསང་བ་དང། སྤྱན་གཟིགས་མཆོད་རྫས་དངོས་འབུལ་སྣ་ཚོགས་བཤམས། དངོས་བྱས་རང་འདོད་ཅུང་ཟད་འཁྲིགས་པ་ལས། བཙན་པོའི་སྣང་བ་མ་གཏོགས་མཐོལ་ཞིང་བཤགས། ད་ནི་ལུས་ངག་ཡིད་གསུམ་གུས་བཏུད་ན། བདག་ཅག་དཔོན་སློབ་ཡོན་མཆོད་འཁོར་བཅས་རྣམས། ལས་དང་སྤྲོས་ཤིང་ཉེས་རྣམས་བཟློག་པ་དང་། ཆོས་སྲིད་ཡར་ངོའི་ཟླ་ལྟར་འཕེལ་བར་མཛོད། གཞན་ཡང་བསམ་དོན་མ་ལུས་མྱུར་འགྲུབ་པའི། སྨོན་པ་བཞིན་དུ་འབད་མེད་མཆོག་སྩོལ་ཞིང་། ཡིད་བཞིན་ནོར་བུ་དགོས་འདོད་འབྱུང་བ་བཞིན། རྟག་ཏུ་དཀོན་མཆོག་གསུམ་གྱིས་སྐྱོང་བར་ཤོག། ཅེས་པ་དེ་ཐམས་ཅད་མཁྱེན་པ་ངག་དབང་བློ་བཟང་རྒྱ་མཚོས་མཛད་པའོ། དུས་འདི་ནི།